བཀྲ་ལ་ཞུ། སྐུ་ཁམས་བཟང་། རང་ཅག་རྣམས་ཀྱི་འདི་ཕྱིའི་ཚེ་རབས་གཏན་གྱི་སྐྱབས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ། གུས་མོས་བསྟན་འཛིན་འོད་ཟེར་ནས་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལྷག་པར་དུ་༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་དང་། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ད་དེ་རིང་སྤྱི་ཟླ་7་པའི་ཚེས་པ་6་ཨ་ནི་ག་ད་ངའི་སྐྱེས་སྐར་ད་ཉིན་མོ་ཆགས་ཀྱི་ཡོད་རེད། སྐྱེས་སྐར་ད་དུས་ཆེན་བྱས་ནས་ཅིག་དེ་མཛད་སྒོར་ཚོགས་ཡ་དེ་དུས་འདྲ་དེ་ད་ཨ་ད་ནད་ཡམས་ཀྱི་རྙོག་དྲ་ཞིག་འདུག་ལ། དེ་འདྲ་ཡིན་དུས་མོ་གོ་བྱས། ཡིན་ནའི་ད་ག་ད་ངའི་ཨ་ནི་སྐྱེས་སྐར་ལ་ཡ་ཁྱེད་རང་ཚོས་ཨ་ནི་མ་ཎི་ཨ་ནི་ཅིག་ཉུང་ཤོས་ལ་ཡ་ཅིག་མ་ཎི་སྟོང་ཕྲག་གཅིག་ཅིག་བགྲང་ཐུབ་ན་ཤེས་སོང་ང་། དེ་ཡང་ང་ཕལ་ཆེར་ག་རེ་རེད། རྒྱུ་མཚན་ཕལ་ཆེར་ཡོད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སྐྱེས་བུ་སྟོང་སྦྱིན་གཏོང་བགྱིད་པ་བཟང་པོས་སངས་རྒྱས་འགྲུབ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། རྒྱལ་བའི་ས་ཡང་མ་ལུས་པ། གང་འདོད་ཅི་ཡང་འཆར་བའི་སྒྱུ་འཕྲུལ་གང་། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། ཀུན་ཀྱང་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་དེ་ཚེ་རྒྱ་མཚོའི་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཐུགས་རྗེས་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གི་བདེན་པའི་སྨྲེ་སྔགས་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། དང་དེ་ཚེ་ཐོབ་ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་པའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་དགུང་ཡངས་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ངས་དང་པོ་དགོང་དག་ངས་བཟོས་ནས་བཞག་ཡིན་པ། ནག་ཁུང་ལོ་དེ་དུ། མི་སི་དབྱངས་སྒྲོན་ལགས། དང་པོ་དགོང་དག་བཟོས་ཨ་ནི་གྲང་ལོ་ནང་བདག་བཞིན། ཡ་ད་ཞིམ་པོ་བྱས་ན་ཧ་མོ། ཨོ་རི་ཡོ་བི་སི་ཀིཊ་བྱས་ཨ་ནི་འོ་མ། ཨ་ནི་གཉིས་གཅིག་པུ་ཞིག་ཞལ་ལག་མ་འདྲ་བས། ཞལ་ལག་གཉིས་པོ་གནང་དགོས་ལ། ཀེག་ལ་ཧ་ལས་རེད། ཁོ་ལ་ཡོད་སྔ་མོ། སྔ་མོ་མིན་ནས། སྔ་མོ་སྔ་ཙམ་ཡག་པོ་ཡོད་མ་རེད། ཞིམ་པོ་ཞིག་ཞིམ་པོ་ཞིག་རེད། གང་དུ་ཞུ་བ་དེ་ལོ། ཞིམ་པོ་ཞིག་རེད། ཞིམ་པོ་ཞིག་ཕྲེང་བ་གོ་ས་ད་དུ་ས། སྔ་མོ་ཡོད། སྔ་མོ་སྔ་ཙམ་ན་ཡག་པོ་ཡོད་མ་རེད། ཨ་ཡོ་ཞིམ་པ་ཟེར། བི་སི་ཀིཊ་དང་ཨོ་རི་ཡོ་བི་སི་ཀིཊ་དང་འདི་གཅིག་པུ་ཞིག་རེད། འདི་ནང་ལ་འོ་མ་བླུགས། ཨོ་རི་ཡོ་བི་སི་ཀིཊ་དང་ཨ་ནི་འོ་མ་ཏོག་ཙམ་བླུགས་ཡིན་པ། བེ་ཀིང་པོ་ཌར་ཏོག་ཙམ་བླུགས། ཨོ་འདི་གཅིག་པུ་ཅིག་བཟོས་ཡག་པོ་དཔེ་ཤ་ཤི། ཕྱི་ལོགས་ཀྱི་ཡིད་བཞིན་པ་ཤ་ཤི། ས་ཡིན་ཨེ་ནི་སུའི་ར་ཕྱི་ལོགས་ཚོང་རོ། ཕྱི་ལོ་གཅིག་ལ་ཀི་རིམ་མང་དྲགས་འདུག་ད། འདི་གཅིག་སྒོར་མོ་30་སོང་། ཁ་སང་མདང་དགོང་ཉོས་ཀྱི་རེད། ག་ཚོད་རེད་གོང་། རེད་30། མདང་དགོང་ཉོས་ཀྱི་རེད། འདི་མང་ང་འདུག་འདྲ་བོ་འདྲ་བོ་འདུག་འདི་མང་ང་འདུག་རེད། ངས་ཞིག་130་ཞིག་མེད་འདུག་ཟེར། ཟླ་བོ་དེ་ཆ་ཚང་མ་འདིར་བཞག་ཀི་རིམ་འདི་བཞག་སྒོར་མོ་50་ཕྱིན་ན་ཅི། ཨོ་ར་སྒོར་མོ་50་འགྲོ་སོང་། 150་ཕྱིན་ན་ཅི་རེད། ཨོ་རེད། སེང་ངེ་སོ་ཁྱོད་ཉོས་ལོ། ཚོང་འགྲོ་རེད། ཚོང་འགྲོ། སྨན་རྩིས་ཁང་ཚོང་ཡིན། གསུངས་དང་འདི་དང་མཉམ་དུ་ད་ང་གི་དེ་རིང་གི་ང་ཚོའི་གི་སྐུ་མགྲོན་དང་པོ་དེ་ཨ་ནི་ཁོ་རང་སྐད་བཏང་ཡ་ཡིན། ཨ་ནི་རྣམ་པ་ཚོ་རྣམ་པ་ཕེབས་ཡོད་ན་ཨ་ནི་ཁོ་རང་གི་མཚན་ལ་ཡ་དེ་རབ་འོད་ཟེར་རེད། ཨ་ནི་དངོས་གནས་ཀྱི་མིང་ག་རེ་ཟེར་རེད་ད། དངོས་གནས་ཀྱི་མིང་ལབ་ར་ད་བསྟན་འཛིན་འོད་ཟེར་དུ་རེད། ཨ་ནི་ཁོ་རང་མོ་རང་བཞུགས་ས་དེ་ད་ལྟ་རྡ་རམ་ས་ལ་ལ་ཡ་ཨ་ནི་སློབ་གྲྭའི་གི་དགེ་རྒན་བྱས་ནས་བཞུགས་ཡོད་རེད་བ། ག་ཞུ་རེད། མིའུ་ཟིག་ཊི་ཆར། ཨ་ནི་འདི་དང་ཆབས་ཅིག་ཏུ་ཨ་ནི་མོ་རང་ད་ལྟ་ག་ཞུ་རེད། ནང་འདི་ག་བ་ནས་རེད་ཟེར་ན་ཀོ་ལེ་གྷལ་གཞིས་ཆགས་ནས་རེད་ཤག་ཨ་ནི་ད་ལྟ་དེ་music teacher at འདི་རེད། སམ་བྷོ་ཊ་དཔེ་སྟོན་སློབ་གྲྭ། སོང་ཙང་རྣམ་པ་ཚོ་ཨ་ནི་མོ་རང་གིས་ད་ལྟ་ང་ཚོའི་གི་ད་གཟིགས་མོ་དེ་དབུ་འཛུགས་གནང་གི་རེད། ལགས་སེ། ཐོག་མ་དེ་ལ་དེ་རིང་རྒྱལ་བའི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཨ་ནི་འཚམས་འདྲི་ཞུ་བ་དང་། ཨ་ནི་མའི་ཀལ་ལགས་ནས་འདི་གཞས་སྣ་འདི་གོ་སྒྲིག་ཞུ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་དེ་རིང་གི་ད་གཞས་སྣ་འགོ་བཙུགས་མཁན་དེ་ང་རང་ཆགས་ཀྱི་འདུག་ཨ་ནི་འདི་གི་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་དེ་རིང་ལྟད་མོ་ཆེན་པོ་ཡིན་ནའི་མང་པོ་ཡི་གོ་སྒྲིག་ཞུས་ཤག་མའི་ཀལ་ལགས་ནས། ཨོ་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་བྱས་འགོ་བཙུགས་ཡ་ཡིན་ད་ར། ཨ་ནི་ཐོག་མ་དེ་ལ་ཨ་ནི་འགོ་བཙུགས་ཤེ་ན་འགྲིག་གི་རེད་མའི་ཀལ་ལགས། ལའོ་ལའོ་ཡིན་ད། ཨ་ནི་དུས་ཚོད་དེ་ཡང་འདི་ཆགས་རོགས་ལགས་སོ། རེད་རེད་རེད། ལ་ད་བར་སྐད་ཆ་ཅིག་བཤད་ནས་འདུག་ཟིན་འགྲེལ་བཤད་བརྒྱབ་ན་འགྲིག་ཡོད་རེད། ལགས་སོ། ཨ་ནི་ཐོག་མ་དེ་ལ་ཨ་ནི་ང་ཚོའི་གི་ད་ག་ཟེར་རེད། རྟེན་འབྲེལ་མཚོན་བྱེད་བྱས་ནས་ད་ང་ཚོ་རྒྱལ་བའི་འཁྲུངས་སྐར་གྱི་རྟེན་འབྲེལ་མཚོན་བྱེད་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ལབ་ནས་ཨ་ནི་རྣམ་ཐར་ཅིག་འབུལ་ལམ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཡག་པོ་བྱས་ནས་གསན་རོགས་གནང་། ཨ་ནི་འདི་དང་མཉམ་དུ་སྨོན་ལམ་ཡག་པོ་སྐྱོན་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་རྣམ་ཐར་འདི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིན། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ལབ་ནས་རྣམ་ཐར་འདི་ཡིན། ཨ་ནི། ཐུགས་རྗེ་གནང་། དཔེ་ཡག་འདིའི་རྗེས་ལ་ཨ་ནི་ད་ངེད་ཀྱི་གཞས་འདི་ང་ཚོ་སྲོལ་རྒྱུན་གྱི་ནང་མ་ཨ་ནི་རྒྱལ་བའི་བརྟན་བཞུགས་འདི་རྣམ་པ་ཚོ་ལ་འབུལ་ལམ་ཞུ་གི་ཡིན། རྒྱལ་བའི་བརྟན་བཞུགས་ཀྱི་ཚིག་འདི་ག་རེ་ཞུ་བ་ཡིན་ན། རྒྱལ་བ་གཞན་གྱིས་མ་བཏུལ་གདུལ་དཀའི་འགྲོ། རྒྱལ་བའི་མཛད་པ་སྒྲུབ་པའི་ཕྲིན་ལས་ཅན། རྒྱལ་བ་རྒྱ་མཚོའི་མངའ་བདག་གངས་རིའི་མགོན། རྒྱལ་མཆོག་ཕྱག་ན་པདྨོ་རྟག་ཏུ་རྒྱལ། ལགས་སོ། ཐུགས་རྗེ་གནང་། ཨོ། དཔེ་ཡག་པོ། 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 དངོས་གནས་ཁོ་རང་ཧང་སང་ཡག་ཡག་པོ་བཏང་སོང་། ཨ་ནི། ཐུགས་རྗེ་གནང་། དེ་རིང་ང་ཚོ་ཨ་ནི་ཨིན་ཊར་ནེཊ་གི་ མའི་ཀལ་ལགས་ནས་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཐུགས་རྗེ་གནང་མའི་ཀལ་ལགས། ཁྱེད་རང་ཕེབས་པ་དེ་ལ་ཡ་ཡིད་དགའ་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་མོ་རང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རོ། ཨ་ནི་ད་ལྟ་ང་རང་ཚོ་གི་དེ་རིང་གི་དུས་ཚོད་འདི་ལ་ཡ་ངེད་ཀྱི་ཁེ་བཟང་དེ་འདི་རེད། ད་གང་ཅི་ངེད་ཀྱི་ཅིག་གི་ལྟད་མོ་འདྲ་བོ་ཞིག་གྲ་སྒྲིག་བྱས། དེ་ནས་མི་མང་པོ་ཅིག་གསར་པ་ཡ་མང་པོ་ཅིག་ང་ཚོ་གི་ཌི་སི་ཀ་བར་བྱས་རྙེད་སོང་རོ། ད་འདི་ག་ཚོད་རག་རྒྱུ་དེ་གསེར་ནང་ནས་ཡར་བཏོན་བྱས་ནས་ང་ཚོ་དེ་རིང་འདི་ལ་ཡ་མ་སྤྲོ་པོ་ཞུ་རོགས་གནང་། ཨོ། ཨ་ནི་འཁྲུངས་སྐར་ལ་ཡ་ཞུ་རོགས་གནང་། ལགས་སེ། ལགས་སེ། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ལགས་སེ། ཡ་ཡ་ལགས་སེ།